གནས་ཁྱད་པར་ཅན། ཨ་ནི་ད་དངོས་གནས་ད་འདས་པའི་ལོ་སྟོང་ཕྲག་ཧ་ལམ་གཉིས་ལྷག་ལྷག་རིང་ལ་ཡ། ད་དེ་སངས་རྒྱས་པའི་ཆོས་དེ་ད་གནས་གཞི་རྩ་ཆེན་པོ་ཆགས་བྱས་འདུག་སེ་ཡིན་པ་རེད། ག་རེ་ཟེར་ན་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ས་དེ་གནས་མཆོག་རྡོ་རྗེ་གདན་དེ་ལ་ཆགས་བསྡད་དུས། འོ་ད་ཨ་ནི་འདི་གནས་དེ་ང་ཚོ་ད་ཅིག་ནང་པའི་རྒྱལ་ཁབ་ཡོངས་རྫོགས་ཀྱི་ད་གནས་འདི་ཨ་ནི་ཁྱད་པར་ཅན་ཅིག་ལ་ཡ་འདུག་ངོས་འཛིན་བྱས་ཡོད་རེད། བོད་མིའི་སྒྲིག་འཛུགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ལོ་2017ལོའི་སྤྱི་ཟླ་དང་པོའི་ཚེས་པ་2ཉིན་མོ་དེ་ལ་ཡ། གནས་མཆོག་རྡོ་རྗེ་གདན་ལ་ཡ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་དེ་བཀའ་དྲིན་བསྩལ་ཡོད་པ་རེད། མགོན་པོ་མཆོག་ད་རང་སྔ་དྲོ་ཕྱག་ཚོད་7པའི་ཐོག་ལ་ཡ་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བ་འདིའི་ནང་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་ཆབས་ཅིག་ཏུ། ཨ་ནི་ཐོག་མར་དེ་ལ་ཡ་དུས་འཁོར་དབང་ཆེན་གྱི་སྒྲུབ་ཞག་དང་། དེའི་རྗེས་ལ་ཡ་དེ་རིང་ཆོས་འབྲེལ་ཉིན་དང་པོའི་ཐོག་ལ་ཡ་སློབ་མ་རྗེས་འཛིན་གྱི་ཆོས་འབྲེལ་བཀའ་དྲིན་བསྐྱངས་ཡོད་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ནང་གི་ཆོས་ཞུ་བ་རྣམས་ལ་ཡ་དུས་འཁོར་དབང་ཆེན་འདི་དེ་ལ་ཡ་ཕེབས་བྱས། གཙོ་བོ་ད་ངའི་མི་ཚེ་ནང་ལ་ཡ་ཨ་ནི་འགྱུར་བ་ཅིག་འགྲོ་སོང་བསམ་པ་ཞིག་དགོས་ཀྱི་ཡོད་པ་ལས། དེ་མིན་དེ་བཅར་བ་འདི་ཨ་ནི་དཀའ་ངལ་མྱངས་ག་སླེབས་པ་ལྟ་བུ་ཆགས་ཀྱི་ཡོད་རེད་ཟེར་བཀའ་གནང་སོང་། ངས་ནམ་རྒྱུན་གྲོགས་པོ་ཚོར་བཤད་བསྡད་ཀྱི་ཡོད། སྨོན་ལམ་བརྒྱབ་ནས་དོན་དག་འགྲུབ་ཡ་ཡོད་མ་རེད་ད། སོ་སོ་ལག་ལེན་འཁྱེར་ནས་ཨ་ནི་དོན་དག་འགྲུབ་ཡ་ཅིག་ཆགས་པ་རེད། ད་སྐབས་འདིར་ལག་ལེན་འཁྱེར་ལབ་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདི་བློ་ལ་འགྱུར་བ་གནང་ནས། རེད་བ། ཨ་ནི་ཅིག་བསམ་བློའི་འཁྱེར་སོ་དེ་འགྱུར་བ་ཕྱིན། དེ་འགྱུར་བ་བཏང་པའི་ཐོག་ནས་ཨ་ནི་ངག་གི་སྤྱོད་ལམ་དེ་ཅིག་དངོས་གནས་ཅིག་སྤྱོད་ལམ་བཟང་པོ་ཅིག་ཡོང་ཐུབ་ཡ། ངག་གི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡ། འོ་དེ་དང་འབྲེལ་བའི་ལུས་ཀྱི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡ། འོ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དངོས་གནས་ཅིག་ཞི་ཞིང་དུལ་བ་གཞན་ཕན་གྱི་རང་བཞིན་ཅན་དེ་འདྲའི་ཅིག་གིས་བྱུང་བ་ཡིན་ན། འོ་ད་ཆོས་ཀྱི་དགོས་དོན་རུ་གང་ལྟར་ད་ཆོས་ཆོས་སུ་སོང་བ། ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཟེར་ཡ་དེ་དེ་འདྲ་ཅིག་གང་ལྟར་གོ་བ་རེད་ཅེས་སོང་བ། ཙང་ཁྱེད་རང་ཚོ་དེ་དེ་ད་དེ་རིང་དེ་དཀའ་ལས་ཆེན་པོ་བརྒྱབ་ནས་འགྲོ་སོང་ཆེན་པོ་བཏང་ཨེ་འདྲ་དེ་ལུགས་སུ་འདུས་པ་རེད། ད་གང་ལྟར་ཅིག་ཉི་མ་བདུན་ཕྲག་ད་གཉིས་མིན་ཙམ་ཅིག་ད་འདུག་སེ་ན་ད་དེ་བསྡད་པའི་རིང་དེ་ག་ཚོད་ཐུབ་ཐུབ་ཀྱི་བློ་བཅོས་ཡག་བསམ་བློ་འགྱུར་བ་གཏོང་ཡག་ཅིག་གི་ད་དམིགས་ཡུལ་རུ་འདི་བཟུང་བྱས། གང་ལྟར་དུས་འཁོར་དབང་ཆེན་ཞུས་ནས་ད་ངའི་མི་ཚེ་འགྱུར་བ་ཕྱིན་སོང་ཟེར་ཡག་ཡོད་དུ་ཞིག་དགོས་རེད་ཤེས་སོང་ང་། ༸གོང་ས་མཆོག་གིས་སློབ་མ་རྗེས་འཛིན་གྱི་ཆོས་འབྲེལ་དབུ་འཛུགས་མ་བསྐྱངས་གོང་ལ་ཡ། ཐོག་མར་ཆོས་ཞུ་བ་ཡོངས་ལ་ཡ། ད་རེས་དུས་འཁོར་དབང་ཆེན་མཛད་ཡུལ་གནས་རྡོ་རྗེ་གདན་འདི་ཨ་ནི་ཁྱད་པར་བ་ཅིག་ཆགས་ཀྱི་ཡོད་པའི་སྐོར་ལ་ངོ་སྤྲོད་དང་། དེ་བཞིན་གྱི་འཆད་པར་བྱ་བའི་གི་བཀའ་དབང་འདི་ཨ་ནི་གསང་སྔགས་ཀྱི་ཆོས་ཅིག་ཡིན་དུས། ཆོས་ཆོས་སུ་སོང་བ་དང་གསང་སྔགས་ཀྱི་ཆོས་དེ་གསང་སྔགས་སུ་སོང་བ་ཞིག་དགོས་གལ་ཡིན་པ་བཀའ་སློབ་ལམ་སྟོན་གནང་སོང་བ་མ་ཟད། དེ་ཡང་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་རང་གི་སེམས་ལ་ཡང་འགྱུར་བ་ཡོང་དགོས་ཀྱི་རེད་ལམ་སྟོན་རྒྱ་ཆེ་བསྩལ་ཡོད་པ་རེད། ཆོས་ཆོས་སུ་སོང་བ་ཟེར་ཡ་དེ་གཙོ་བོ་བློ་སྦྱངས་ནས་ཨ་ནི་བློ་ཆོས་མིན་གྱི་ཕྱོགས་ད་ག་འདྲ་ཅིག་ཉོན་མོངས་པའི་གཞན་དབང་གི་བློ་དེ་རིམ་པས་རིམ་པས་ཀྱི་ཕར་འགྱུར་བ་བཏང་ནས་ཨ་ནི་དགེ་བའི་བློ་ལ་འགྱུར་ཐུབ་ཡ་ཅིག་གི། འོ་ད་དེ་འདྲ་གི་ད་དགེ་བ་ལ་རབ་འབྲིང་མང་པོ་ཡོང་གི་རེད་བ། ད་གཙོ་བོ་ཨིན་ན་ད་ཞུ་ཡག་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དེ་འདྲའི་ཅིག་གི་ད་མི་ཚེ་དེ་ད་མི་ལུས་ཐོབ་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཅིག་ད་ཡོད་པའི་སྐབས་འདི་ལ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་སྡིག་པ་གསོག་ཡག་རྐྱེན་ལ་མ་འགྲོ་ཡག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ས་ལ་འགྲོ་ཐུབ་ཡག་ཅིག་གི་བེད་སྤྱོད་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་ཁྱད་པར་རེད། དེ་འདྲ་ཡིན་དུས་ད་དེར་དེ་བློ་ཆོས་སུ་སོང་བ་ཆོས་ཆོས་སུ་སོང་བ་ཞིག་དགོས་རེད་ཟེར། ད་སྙིང་པོ་དེ་ད་འདུག་ཟེར་ན་བློ་ལ་འགྱུར་བ་གཏང་དགོས་རེད། ད་ཨ་ནི་དུས་འཁོར་དབང་ཆེན་ཞུས་ནས་ད་རོགས་པ་ཚོས་ད་ང་ཚོའི་ཨ་ནི་གྲོགས་པོ་དུས་འཁོར་དབང་ཆེན་ཞུས་ནས་ད་མི་དེ་གཅིག་བཟང་བ་ཕྱིན་པའི་བཟོ་ཞིག་འདུག་གད་མོ་བགད་ཡ་མང་དུ་ཕྱིན་ཤག་ཟེར་བྱུང་བ་ཡིན་ན་ཡག་པོ་ཡོང་གི་རེད། རེད་པ། ཨ་ནི་ང་ཚོ་གྲོགས་པོ་དུས་འཁོར་དབང་ཆེན་ཞུས་ནས་ཚུར་ཡོང་དུས་ཙམ་ནས་འགྱུར་བ་ག་གེ་ཕྱིན་མི་འདུག་ཟེར་ལབ་ན་ཨ་ནི་དཀའ་ལས་ཁག་ལ་གཏོགས་བྱུང་སོང་ཟེར་ད། ཟེར་དེ་འདྲ་ཡིན་དུས་དེ་ད་ཞུ་སྙིང་འདོད་བྱུང་། ཨ་ནི་དེ་ནས་ད་དེ་འདྲའི་གི་ད་བློ་ལ་འགྱུར་བ་གཏོང་དགོས་ཡ་དེ་ཁོ་གལ་ཆེན་པོ་ཡིན་པ་ཡིན་དུས་ཙམ་ནས་ ཨ་ནི་སྔས་མ་ནས་ཅིག་དུས་འཁོར་དབང་ཆེན་དཔལ་དུས་ཀྱི་འཁོར་ལོའི་དབང་མོ་ཆེ་ཟེར་ཙ་ནས་ཅིག་མི་མང་པོ་ཅིག་དེ་དོ་སྣང་བྱེད་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ངས་ད་ཅིག་མི་འདུས་བསྡད་པ་དེ་དེ་ལ་ཡ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕ་གི་ཅིག་བསམ་བློ་གཏོང་སྟངས་ཅིག་འགྲེལ་བཤད་རྒྱག་ཡ་དེ་ད་སྤྱོད་འཇུག་དེ་ཡག་པོ་ཞེ་པོ་རེད་ཤག་ངས་དེ་གི་ཟེར་ཡ་དེ་རེད། ང་རའི་དེ་སྤྱོད་འཇུག་ཞུས་ནས་རིམ་པས་རིམ་པས་རིམ་པས་ཀྱི་བློ་ལ་འགྱུར་བ་ཐེབས་བསྡད་ཡ་ཅིག་རང་གཅེས་འཛིན་གྱི་ད་བློ་འགྱུར་བ་ཐེབས་ཡ་ཅིག་དེ་བྱུང་། མཁན་རིན་པོ་ཆེ་ང་ཚོ་ད་ལྟ་བཀའ་འདྲི་ཞུ་བའི་དྲི་བ་གཙོ་བོ་གཉིས་ཆགས་བསྡད་ཀྱི་ཡོད། ད་རིང་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་སློབ་མ་རྗེས་འཛིན་གསུངས་གནང་སོང་། སློབ་མ་རྗེས་འཛིན་གསུངས་ན་ག་རེ་གསུང་གི་ཡོད་རེད། ཨ་ནི་འདི་ཡང་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད། དང་པོ་འདི་གསུང་རོགས་གནང་ཞུ་གི་ཡིན། སྤྱིར་བཏང་ནས་ནང་པའི་ཆོས་དེ་ནང་ཐེག་ཆེན་པ་དེ་ནང་ནས་དེ་ག་རེ་ཟེར་སྔགས་བླ་མེད་ཀྱི་དེ་དེ་ན་ཡང་ཐུན་མོང་མ་ཡིན་པ་ད་དཔལ་དུས་ཀྱི་འཁོར་ལོ་གི་སློབ་མ་རྗེས་འཛིན་ཟེར་ཡ་དེ་ད་ད་གིན་གསུངས་པ་ནང་བཞིན་གྱི་སློབ་མ་རྣམས་ད་གཞུག་མ་ད་དབང་ཞུ་དུས་ཙ་དེ་རྗེས་སུ་འཛིན་པ། རྗེས་སུ་འཛིན་ཡག་གི་དོན་དག་ལ་ད་དེ་ཆོ་ག་དང་བཅས་པའི་གསུང་ཡས་ཅིག་རེད། ཨ་ནི་རིན་པོ་ཆེ་ད་རིང་དཀྱིལ་འཁོར་བཞེངས་སའི་གི་དེ་སྒང་ལ་ཡ་རིན་པོ་ཆེ་ཕུར་པ་རེ་དེ་འདྲ་ཅིག་བཙུགས་གནང་སོང་། དེ་ག་རེ་ག་རེ་གནང་དགོས་རེད། དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། སྤྱིར་བཏང་ནི་དཀྱིལ་འཁོར་དེ་ས་ཡི་ཆོ་ག་ཟེར་ཏེ་དང་པོ་ས་སྦྱང་བ་དང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ནང་ནས་ད་ལྟ་དེ་དང་པོ་ས་ཆོག་བྱེད་དུས་ཕུར་པ་བཏབ་ཡ་དང་ཕུར་བཏབ་བྱེད་ཡ་དང་དེ་ནས་ས་ལ་དེ་ནས་ག་རེ་ཟེར་དྲི་ཡི་བྱུག་པ་བྱུག་ཡ་དེ་ནས་བ་ཕྱུགས་བྱུག་པ་བྱུག་ཡ་ངས་དེ་ནས་ཡུངས་དཀར་གཏོར་ཡ་དང་དེ་འདྲའི་གི་ཐོག་ནས་ད་ཅིག་མང་པོ་ཅིག་ཕྱག་བཞེས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་འདི་ག་རེ་ཟེར་དུས་འཁོར་དེ་ལ་ཡང་ས་ཆོག་ཉི་མ་གསུམ་ཡོད་རེད། དེ་རིང་དེ་ད་ཏོག་ཙམ་བསྡུས་བསྡུས་འདྲ་ཅིག་རེད། ད་ཅི་ད་བདག་བསྐྱེད་འདོན་དེ་ནས་ཐུགས་རྗེ་གསུང་དེ་ནས་དེ་རིང་དེ་ནས་མ་བྱས་ག་རེ་ཟེར་ས་ཆོག་སྲུང་འཁོར་རྒྱས་པ་བྱས། སྲུང་འཁོར་རྒྱས་པ་བྱས་དེ་ནས་མ་བྱས་དཀྱིལ་འཁོར་གྱི་ད་ཕུར་བཏབ་བྱེད་ཡ་དང་ད་དེ་འདྲའི་གི་ས་སྦྱང་ཡ་བྱས་དེ་དེ་གི་དོན་དག་ལ། སང་ཉིན་ཕྱི་ཚེས་3་དང་དེ་ནས་ནི་4་བར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་དུས་འཁོར་དབང་ཆེན་གྱི་ས་ཆོག་དང་དཀྱིལ་འཁོར་བཞེངས་རྒྱུའི་ཆོ་ག་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ནི་ཚེས་པ་5་ནས་8་བར་ལ་ཡ། ཐེངས་འདིའི་སྔོན་འགྲོའི་ཆོས་འབྲེལ་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱོད་འཇུག་ཆེན་མོ་དང་དེ་བཞིན་གྱི་སྒོམ་རིམ་བར་པའི་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་གི་ཡོད་པ་རེད། སྔོན་འགྲོའི་ཆོས་འབྲེལ་གྲུབ་པའི་མཇུག་ལ་ཡ། དུས་འཁོར་དབང་ཆེན་གྱི་སྟ་གོན་དང་དེའི་མཇུག་ལ་ཡ་ཕྱི་ཚེས་10་ནས་13་བར་ལ་ཡ། བཀའ་དབང་དངོས་གཞི་དབུ་འཛུགས་གནང་གི་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་14་སྟེ། དུས་དབང་གི་ཉིན་མཐའ་མ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེ་དབང་བཀའ་དྲིན་སྩལ་གྱི་ཡོད་པ་དང་དེ་ནས་ནི། བོད་མིའི་སྒྲིག་འཛུགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུས་གནང་གི་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འགྲེལ་ཆེན་དྲི་མེད་འོད་ལས། འདིར་དང་པོར་སློབ་མ་ལ་སོགས་པ་བསྲུང་བར་བྱ་སྟེ། སློབ་མ་ལ་སོགས་པ་ཟེར་ན་སོགས་སྒྲ་དེ་ག་རེ་བྱ་ཡིན་ན། ད་དངོས་སུ་ཡོད་པའི་སློབ་མ་དང་། དེ་མིན་གྱི་ད་སློབ་མའི་ཅིག་ཕ་གིའི་ག་སོགས་རེད། ཨ་ནི་སྤུན་ཀྱག་དང་ཅིག་འབྲེལ་བ་ཡོད་པའི་ཚང་མ་ལ་སྦྱར་ཆོག་མེད་འགྲོ། འདིར་དང་པོར་སློབ་མ་ལ་སོགས་པ་བསྲུང་བར་བྱ་སྟེ། ཕྱི་ནས་སློབ་མ་བསྡུ་བར་བྱའོ་ཞེས་བསྡུས་རྒྱུད་རྩ་འགྲེལ་ལས་གསུངས་པ་ལྟར་གྱི་སློབ་མ་རྗེས་འཛིན་ལེགས་པར་གྲུབ་པས། ཨོ་དེ་འདྲ་ཞིག་རེད། བྱས་ཙང་ཨེ་ནི། ད་གིན་གྱི་ཡིག་དྲུག་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྱཱཿ་ཟེར་ཡིག་དྲུག་ཞིག་འདུག་ག་དེ་ནི་ཁྱེད་རང་ཚོས་ད་དབང་མ་ཚར་བར་དུ་ཉིན་རེ་ཉིན་རེ་ཨོཾ་ཨཱཿཧཱུྃ་ཧཾ་ཁྱཱཿ་ཟེར། ཡང་ད་གིན་ག་ནི་སྔགས་དང་བསགས་དེ་ཡིན་ལ་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྱཱཿ་མ་ལ་ཧོ་རེ་ཧོཾ་བེ་ཟེར་གི་དུས་འཁོར་གྱི་སྙིང་པོ་ཆ་ཚང་དེ་མར་དྲངས་ནས་འགྲིག་གི་རེད། ཡང་དེ་མེད་ན་ཨོཾ་ཨཱཿཧཱུྃ་ཧཾ་ཁྱཱཿ་ཨོཾ་ཨཱཿཧཱུྃ་ཧཾ་ཁྱཱཿ་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྱཱཿ་ཟེར་དེ་ཉིན་རེ་ཉིན་རེ་ཏོག་བསགས། པ་ར་འགྲོ་ཞོར་སྡོད་ཞོར་སྔགས་དེ་ལས་སླ་པོ་རེད་བ། ས་དེ་འདྲ་ཡིན་དུས་འགྲོ་ཞོར་སྡོད་ཞོར་ལ་ཡ་ཨ་ནི་མིག་དེ་བ་ཁོ་ཅ་ལག་ཉོ་ས་འདྲ་ཕྱིན་པ་ཡིན་ན་མིག་དེ་ཅ་ལག་ཉོ་ས་འདྲ་ལ་བལྟས། ཁ་ནས་ཨོཾ་ཨཱཿཧཱུྃ་ཧཾ་ཁྱཱཿ་ཨོཾ་ཨཱཿཧཱུྃ་ཧཾ་ཁྱཱཿ་ཟེར་འདུག་ཟེར་ཕྱིན་ཞོར་མ་འགྲོ་གི་འདུག་བ། འདུག་ཟེར་ཨ།